འཇུ། དེ་གའི་ནང་སློབ་སྦྱོང་ཙམ་ཞིག་དུས་ཀ་ནས་ཆོས་ཚོགས་ལ་མཇལ་ཟེར་དེ་ཡང་དེ་རིང་ཨ་ད་ནང་པའི་རྒྱལ་སྒོ་ཤོད་ནས་ལས། ནང་པའི་རྒྱལ་སྒོའི་ནང་དང་ཡི་གེ་དྲུག་མའི་ཕ་ཡུལ་ནས་སྐོར་དང་ནང་དང་བཞིན་ཡོད། དེ་རིང་དེ་མཚམས་པ་ནས་ཞུས་ནས། ཤོག་གུ་71་ག་མཇུག་པ་ནས་འདུག་བོད་ཀྱི་བླ་སྲས་རྗེ་འབངས་རྣམས་ཉོན་ཅིག་ད་གུ་རུ་རིན་པོ་ཆེ་གསུང་བ་ནོ། ཡི་བླ་སྲས་མུ་ཏིག་བཙན་པོ་ནོ། ཧེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནི་སྲས་ཁོང་ཨ་མོ་ལ་ནོ། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པ་ནི་དུས་གསུམ་སངས་རྒྱས་ཐམས་ཅད་དང་ཐུགས་རྗེ་ཆེན་པོའི་ཡང་སྙིང་ཡིན་པས་དུས་རྒྱུན་དུ་སྒྲོངས་ཤིག་མོལ་ཏེ་འདུག་བ། ད་ཨོཾ་མ་ཎི་པདྨེ་ཧཱུྃ་ཞུ་བ་ཡི་གེ་དྲུག་མ་བཞིན་ནོག་པ་ཨ་ལ། ཡི་གེ་འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། དེ་ནས་ད་ལྟ་བའི་སངས་རྒྱས། དེ་ཚང་མས་དེ་ནི་སྙིང་རྗེ་ཆེན་པོའི་ཡང་སྙིང་། ཡང་སྙིང་ལ་སྙིང་པོའི་སང་སྙིང་པོ་བོ་ལ་ཡང་སྙིང་ཞུ་ནོ། སྙིང་པོའི་སང་སྙིང་པོ་བོ་ལ་ཡང་སྙིང་ཞུ་ནོ། དཔེར་ན་ད་ལྟ་ན་སེ་ཅིག་བོ་སྙིང་པོ་བོ་ཆང་ཡིན་ནོག་པ། དེ་བོ་ཆང་སྙིང་པོ་བོ་ཨ་རག་ཡིན་ནོག་པ། འོ་དེ་ཨ་རག་པོ་བོ་ལ་ཡང་སྙིང་ཟེར། སྙིང་པོའི་ནང་སྙིང་པོ་འོ་ཙོག་པོ་ལ། འོ་ཡ། དུས་གསུམ་སངས་རྒྱས་ཐམས་ཅད་དང་ཐུགས་རྗེ་ཆེན་པོའི་ཡང་སྙིང་ཡིན་པའོ། ད་སངས་རྒྱས་ཚང་མ་དང་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྙིང་པོའི་སྙིང་པོ་ཡིན་ནོ། དེ་གསུངས་པ་དུས་རྒྱུན་སྒྲོངས་ཤིག་ཟེར། ད་བཞག་སྟངས་དེ་བོ་དང་ད་ཡི་གེ་དྲུག་མ་བོ་སྒྲོངས། འདི་ལན་གཅིག་བརྗོད་པའི་བསོད་ནམས་ཀྱི་ཚད་ནི་གྲངས་ཀྱིས་ཆོད་པ་མ་ཡིན་ནོ། དེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ད་ད་གྲངས་སྐོར་རེ་གཉིས་དང་ད་ཞུ་དགོས་མེད་ཀ་ནོ། དེ་ནས་ཁོ་རང་ཐང་གཅིག་ང་དང་བརྗོད་ན་ཡང་དེ་ཕན་ཡོན་པོ་བསོད་ནམས་པོ་ཙམ་ཞིག་ཡོད་ཀ་ནོ་ཞུ་ན་ང་དང་ཞུ་ཉན་ཅི་མེད་ཀ་ནོ་འོ་མ་དེ་འདུག་བ་ཁོང་། དེ་ནས་ཀུ་མུ་ཏའི་ས་བོན་ལ་རྒྱས་པ་ནི་བསམ་གྱིས་མི་ཁྱབ་སྟེ། དེ་ཀ་ཀུ་མུད་ཟེར་བ་མི་མཁྱེན་མཁྱེན་ནོ་སང་། ཀུ་མུད་ཟེར་མཁན་པོ་མེ་ཏོག་དཀར་པོ་ཡོད་ནོ་ཡ། དེ་བོ་མཚན་ལ་འབར་རོ། ཉི་མ་འབར་ར་མ་ནོ། ཧེ་ཡིག་ད་ལྟོས་ང་དང་ལ་དྭགས་སོགས་ན་མེད་ཀ་ནོ། ཁ་ཆུ་ལ་ཡོད་ཀ་ནོ་ཡ། རྒྱ་རེ་ཚ་དུས་ཚང་མ་ལ་ཡོང་ནོ། ཀུ་མུད་ཟེར་མཁན་པོ་མཚན་ལ་མེ་ཏོག་དཀར་པོ་གང་དང་གཟིགས་མོ་ན་འབར་ར་ནོ། འོ་དེ་བའི་ས་བོན་པོ་ཆུང་ཙིག་མ་ནི་མེད་ཀ་ནོ། དེ་དེ་བའི་ཀ་ཅིག་ཡ་ཁོ་ཤི་ཡ་ན་ངན་པོ་དེ་དེ་གི་པ་དེ་ནི་ཡར་ཡར་ག་ལོ་མ་འདབ་མ་མི་འདྲ་མི་འདྲ་དེ་ནི་མ་ཁོ་མ་ནི་དེ་ནི་མང་པོ་ཤི་ཡ་ནོ། ད་དཔེར་ན་ང་ད་ཡིན་ན་ཟུ་ཅི་ཡ་ཅོ་ན་དེ་ཉུང་ཀ་རེ་ང་ད་ཉུང་འབྲུ་ཅིག་ཅིག་བཏབ་ན་དེ་དེ་ག་ཙམ་ཞིག་མེ་ཏོག་འབར་འདུག་དེ་མེ་ཏོག་འབར་མཁན་རེ་རེ་ན་ཙམ་ཞིག་དེ་ཉུང་ཀ་རེ་ཡོང་འདུག་འོ་ཙམ་འཕེལ་དང་འཕེལ་དེ་ནོག་པ། འོ་དེ་དེ་རྒྱས་པོ་ཐུག་གི་མཛད་དེ། རྒྱས་པོ་ལ་དའོ་ག་སེ་གེ་སེ་གེ་ཟེར་ན་ཐ་ཅི་ཞུ་ནོ་ཡ། ད་ཡིན་ན་ཐུགས་དགྱེས་མི་ཁྱོད་ཅི་ཞིག་མེད་ར་ཡིན་ན་སོ་དོན་དག་དོན་དེ་ཞུ་ཞུ་ཚོགས། དེ་ད་ཨི་རྒྱས་ཟེར་ན་ད་སྔོན་འཇུག་མེད་ན་རྒྱས་ཟེར་ན་སོ་སོ་ཆ་ཆེ་དང་ཚང་མ་གཅིག་ག་ཡལ་ག་བཞི་ལྔ་བཞི་ནི་ཡལ་ག་རྒྱས་ཟེར་ནོ། སང་སྤོ་བོ་དེ་ཁག་པོ་གཉིས་ལ་བྱས་ན་ཆུ་ཁག་གཉིས་སུ་རྒྱས་ཟེར་ནོ། འོ་དེ་བོ་དེ་ནི་ས་བོན་ལ་རྒྱས་པ་ནི་བསམ་གྱིས་མི་ཁྱབ་སྟེ་འོ་ད། ཀུ་མུ་ཏའི་ས་བོན་གཅིག་གཅིག་ག་དེ་ནས་དེ་ག་ཀུ་མུ་ཏའི་མེ་ཏོག་མ་ནི་མང་པོ་འབར་ར་ནོ། དེ་སེམས་ནས་མི་ཤོང་ཟིག་ཀྱང་སོང་ཡོང་ནོ། དེ་སང་དེ་བས་ཀྱང་ཡི་གེ་དྲུག་པ་ལན་གཅིག་བརྗོད་པའི་བསོད་ནམས་འཕེལ་ཆེའོ། དེ་སང་དུ་ཨོཾ་མ་ཎི་པདྨེ་ཧཱུྃ་ཡོད་ན་དང་ཡི་གེ་དྲུག་མ་ཐང་གཅིག་བརྗོད་ན་དེའི་ཕན་ཡོན་པོ་དེ་སང་མང་འཕེལ་ལ་ནོ། ཨོཾ་མ་ཎི་པདྨེ་ཧཱུྃ། བ་ཚྭ་ཅན་གྱི་རྒྱ་མཚོའི་ཆུ་ལ། ཆུ་ཕྲན་ཐམས་ཅད་འབབ་པ་གྲངས་ཀྱིས་མི་ཆོད་དེ། ད་བ་ཚྭ་ཅན་གྱི་རྒྱ་མཚོའི་ཆུ་དེ་རྒྱ་མཚོའི་ཆུ་ཚང་མ་ཚ་ཁུ་བ་ནོ། ང་ད་འཐུང་ཉན་མེད་ནོ་ཧེ། འོ་ད་བ་ཚྭ་ཅན་གྱི་ཆུ་ཟེར་དེ་ལ་ཆུ་ཕྲན་ནི་ད་དཔེར་ན་ལ་དྭགས་སོགས་ཤིག་ནི་ད་སྟོ་བ་གྲོག་པོ་མ་ཧྲེ་གྲོག་པོ་ཡུ་གུ་གྲོག་པོ་ཇང་གེ་གྲོག་པོ་མར་སེ་ལ་གྲོག་པོ་ད་ཙམ་ཞིག་འདི་གྲོག་པོ་ཚང་མའི་ཆུ་ཚང་མ་སང་དཔེར་ན་ཆ་ནོ། དེ་ཚོ་ལ་འཇིག་རྟེན་ཁམས་ན་ཙམ་ཞིག་གྲོག་པོ་དེ་ཚང་མ་སང་དཔེར་ན་ཙམ་ཞིག་སང་དཔེ་དེ་ཆུ་ཚང་མ་རྒྱ་མཚོ་ན་ཆ་ནོ་འོ་ཟེར་ནོ། དེ་ནས་ཆུ་ཕྲན་ཐམས་ཅད་འབབ་པ་ད་ལྟ་འོན་ཏེ་ཅེས་སོང་སྟེ་རྒྱ་མཚོ་ན་འཁྱིལ་ཏེ་ཡོད་མཁན་ཆུ་བོ་ལ་ཐིགས་པ་རེ་རེ་རྩིས་ན་རྩིས་ཉན་ཅི་ཡོད་མཁན་འོ་མ་ལ། ཡིན་ན་ཡང་དེ་ནི་ཡི་གེ་དྲུག་མ་ལན་གཅིག་བརྗོད་པའི་ཕན་ཡོན་པོ་ང་དང་རྩིས་ཉན་ཅི་མེད་མཁན་འོ་མ། ཨོཾ་མ་ཎི་པདྨེ་ཧཱུྃ། ཡི་གེ་དྲུག་པ་ལན་གཅིག་བརྗོད་པའི་བསོད་ནམས་ཀྱི་ཚད་ནི་བགྲང་བར་མི་ནུས་ཟེར་ན་རྩིས་ཉན་ན་མེད་ནོ་འོ་མ་ལ། ཨོཾ་མ་ཎི་པདྨེ་ཧཱུྃ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལ་གསོལ་བ་འདེབས་ན་ཅི་ཡང་འབྱུང་སྟེ། དེ་བས་ཀྱང་ཡི་གེ་དྲུག་པ་ལན་གཅིག་བརྗོད་པའི་བསོད་ནམས་ཀྱི་ཚད་ནི་བགྲང་བར་མི་ནུས་སོ། ད་ཡིད་བཞིན་གྱི་ནོར་བུ་ཟེར་ནོར་བུ་མང་པོ་ཡོད་ཀྱང་ནོ། དེ་ན་ཅིག་ཅེས་ཡིད་བཞིན་གྱི་ནོར་བུ་ཟེར་ཅིན་ཏ་མ་ཎི་ཟེར་ནོ། དེ་བས་ཅིག་ཀྱང་ཁོ་གསོལ་བ་བཏབ་ན་ད་ཅི་ཡོད་གོ་སྐན་དང་དང་དང་ཐོབ་པ་ནོ། དེ་ནི་ད་ཕན་ཡོན་པོ་མ་ཎི་པདྨེ་ད་མ་ཎི་ཅི་ནོ། ཡིད་བཞིན་གྱི་ནོར་བུ་ཕན་ཡོན་པོ་ད་དང་ཟེར་ན་ཟེར་ཉན་ཅི་མེད་ཀྱང་ནོ། དེ་སང་ཨོཾ་མ་ཎི་པདྨེ་ཧཱུྃ་ཐང་ཅིག་ལ་སྐན་ནི་ཅིག་ག་ཕན་ཡོན་པོ་དེ་སང་དྲག་ཡོད་ཀྱང་ནོ་འོ་མ་སྟེ། ཨོཾ་མ་ཎི་པདྨེ་ཧཱུྃ། ལོ་གཅིག་ལ་ཟླ་བ་12་ཏེ། དེ་ལ་ཆར་འབབ་པའི་གྲངས་ནི་བགྲང་བར་ནུས་ཞེས་དང་། ལོ་གཅིག་ལ་ཟླ་12་ཡོད་ཀྱང་ནོ། དེ་ཟླ་12་པོ་ཚ་ཉི་མ་མེད་ཆར་པ་བབས་ན་དེ་ཆར་པ་ཚང་མ་རྩིས་ན་རྩིས་ཉན་ཅི་ཡོད་ཀྱང་ནོ་འོ་མ། ཡིན་ན་ཡང་དེ་བས་ཀྱང་ཡི་གེ་དྲུག་པ་ལན་གཅིག་བརྗོད་པའི་བསོད་ནམས་ཀྱི་ཚད་ནི་ གཞལ་བར་མི་ནུས་སོ། ད་འོ་ད་གཞལ་ཟེར་ན་ཚད་གཅོད་བྱེད་ལ་ཟེར་ནོ། ཨི་ཙམ་ཞིག་བསོད་ནམས་ཡོད་ཀྱང་ཨི་ཙམ་ཞིག་བསོད་ནམས་མ་ཐོབ་ཏོག་ཟེར་ན་ཚད་གཅོད་ཉན་ན་མ་ཐང་གཅིག་བརྗོད་པ་ཧེ་མང་པོ་ལ་མ་ནི་ཞུ་དགོས་མེད་ཀྱང་། ཨོཾ་མ་ཎི་པདྨེ་ཧཱུྃ། གླིང་བཞིར་བཏབ་པའི་སྦྲུལ་སྣ་ཚོགས་ཀྱི་གྲངས་ནི་བགྲང་བར་ནུས་ཤིང་། ད་ཤར་སྦྲུལ་ཕོག་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་དེ་ནས་སེ་ག་ཚང་མ་བཏབ་ཀ་ནས་ད་ན་ཚང་མ་རྩིས་ན་རྩིས་ཉན་ཅིག་ཡོད་ཀྱང་རོ། དེ་བས་ཀྱང་ཡི་གེ་དྲུག་པ་ལན་གཅིག་བརྗོད་པའི་བསོད་ནམས་ཀྱི་ཚད་ནི་བགྲང་བར་མི་ནུས་སོ། དེ་སང་ཨོཾ་མ་ཎི་པདྨེ་ཧཱུྃ་ཡང་བརྗོད་པ་ནི་དེ་ནི་ཚར་གཅིག་བརྗོད་ཀ་ནས་དེ་ནི་བསོད་ནམས་དང་དགེ་བ་པོ་ལ་ཚར་ཙམ་ཞིག་ཡོད་ཀྱང་དེ་བོ་བགྲང་ཉན་ཅིག་མེད་ཀྱང་རོ། ཨོཾ་མ་ཎི་པདྨེ་ཧཱུྃ་དུ་དུད་འགྲོའི་སེམས་ཅན་ཡོད་དོ་ཅོག་གི་སྤུ་ཐམས་ཅད་ཉག་མ་རེ་རེ་ནི་བགྲང་བར་ནུས་ཤིང་། དེ་བས་ཀྱང་ཡི་གེ་དྲུག་པ་ལན་གཅིག་བརྗོད་པའི་བསོད་ནམས་ཀྱི་ཚད་ནི་བགྲང་བར་མི་ནུས་སོ། དཔེར་ན་ད་ར་མ་ཡིན་ནོ། ལུག་ཡིན་ནོ། གཡག་ཡིན་ནོ། རྟ་ཡིན་ནོ། མཛོ་ཡིན་ནོ། བོང་བུ་ཡིན་ནོ། དེ་ཚང་མའི་གཟུགས་པོ་ཙམ་ཞིག་སྟེང་ང་དང་ཅི་ཡོད་ཀྱང་ནོ། སྤུ་ཡོད་ཀྱང་ནོ། འོ་ད་དེ་སྤུ་ཚང་མ་རེ་རེ་རེ་རྩིས་ནས་ཡང་པ་པ་ཡང་མི་ཅི་ཞིག་རྩིས་ཉན་མི་བྱེད་ཀྱང་ནོ། ཡིན་ནའང་དེ་ནི་ཡི་གེ་དྲུག་མ་ལན་གཅིག་བརྗོད་པའི་བསོད་ནམས་ཀྱི་ཕུང་པོའི་ས་པོ་རྩིས་ཉན་ཅིག་མེད་ཀྱང་ནོ། ཡི་གེ་དྲུག་པའི་ཐུགས་རྗེ་ཆེན་པོའི་ཡང་སྙིང་ཡིན་པས། ཨོཾ་མ་ཎི་པདྨེ་ཧཱུྃ་ཡི་གེ་དྲུག་པ་ཐུགས་རྗེ་ཆེན་པོའི་ཡང་སྙིང་ཡིན་པས། རྡོ་རྗེ་ལྕགས་ཀྱི་རི་བོ་དཔག་ཚད་4000་ཡོད་པ་ལ། འོ་ད་ཨོཾ་མ་ཎི་པདྨེ་ཅི་ནོག་ཟེར་ན་དེ་འཕགས་པ་སྤྱན་རས་གཟིགས་དེ་སྙིང་པོའི་ནང་ན་སྙིང་པོ་བོ་ནོག། ད་སངས་རྒྱས་ཞུ་བ་ཙོགས་ལ་དེ་ནི་ནས་སི་སྙིང་པོ་བོ་ཆང་ཆང་ཡི་སྙིང་པོ་བོ་ཨ་རག་ནོག་པ། འོ་ཙོགས་པ་ལ་སྙིང་པོའི་ནང་སྙིང་པོ་བོ་དེ་ནི་ཡི་གེ་དྲུག་མ་བོ་ཡིན་ནོག། འཕགས་པ་སྤྱན་རས་གཟིགས་དེ་ཤོད་པ་སང་། རྡོ་རྗེ་ལྕགས་ཀྱི་རི་བོ་དེ་ནི་ད་ལྕགས་ཀྱི་རི་ཀྱང་སྟོན་པ་རྡོ་རྗེ་དང་མཁྲེགས་པོ། དེ་ནས་དཔག་ཚད་4000་ཡོད་པ་དེ་ནི་པ་ཀའི་བཞེངས་པོ་ཁོ་ན་དེ་དཔག་ཚད་4000་ཡོད་ཀྱང་འོ་ཟེར། དཔག་ཚད་4000་དེ་ནི་མ་མང་པོ་ནོ། ཡོད་པ་ལ་ཀ་ཤི་ཀ་ཡི་རས་འཇམ་པོ་བསྐལ་པ་རེ་རེ་ནང་ཐེངས་རེ་ཕྱིས་ཀྱང་ཟད་པར་འགྱུར་གྱི། ད་བསྐལ་པ་ན་ཐེངས་གཅིག་དེ་ནི་དེ་ཀ་ཤི་ཀའི་རས་འཇམ་པོ་ཁུ་དེ་ཐེངས་གཅིག་ཕི་ན་ག་ཏོ་ཞག་ཞིག་དང་ཞག་ཞིག་དེར་རྡོ་རྗེའི་རི་བོ་ཚར་ཆད་ཅིག་ནོག་ཟེར། ཡིན་ན་ཡང་ཡི་གེ་དྲུག་མ་ཚར་གཅིག་བགྲངས་མཁན་ཕན་ཡོན་པོ་དེ་བགྲངས་ཏེ་གྲངས་ཀ་ཚར་ཆད་མེད་མཁན་ནོག། བསོད་ནམས་ཀྱི་ཕུང་པོའི་ཚད་ནི་བགྲང་བར་ཚད་ནི་འབྲི་བར་མི་ནུས་སོ། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་སོགས་མང་དུ་གསུངས་ཡོད་པ་ལ་དེ་ཚོ་མང་པོ་ང་དང་དེ་ནི་མདོ་ཟ་མ་ཏོག་བཀོད་པའི་ནང་གསུངས་ཏེ་ཡོད་ནོག། དེ་ཚང་མ་ཡི་གེ་བྲིས་ནས་བྲིས་ཚར་ཆད་མེད་མཁན་ནོག། གསུངས་པ་སོང་སྟེ་འདི་འདི་ག་བོར་ཙང་ནས། འོ་ཡ་ལ་ནི་ག་སེ་དེ་ཐུགས་བ་པར་མཛད། དེ་ཙམ་དུ་ཡི་གེ་དྲུག་མ་འཕགས་པ་སྤྱན་རས་གཟིགས་མ་བགྲང་མཛད་ཞུ་རྒྱུ་ལས་ཞུ།